ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2025ནས་ཕྱི་ཟླ་5པའི་ཚེས་15ཉིན་འདི་བརྙན་ཐུང་གི་ནང་ལ་ཨ་ནི་གནད་དོན་གལ་ཆེ་གསུམ་གྱི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་གནད་དོན་དང་པོ་དེ་ད་དེ་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་འདི་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་གཙོ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ད་དེ་ད་ཨི་ཟི་རལ་དང་ད་ག་ཟེར་དེ་ད་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་གཙོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ད་དེ་ད་ཁ་སང་ཚེས་14དང་15ནང་ལ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལོ་ད་དེ་ད་པ་ཀི་སི་ཐན་གྱི་ནང་ལ་ཡོད་རྒྱུ་དེ་ད་ཅིག་པ་ཀི་སི་ཐན་གྱི་མངའ་སྡེ་ད་བ་ལུ་ཅི་སི་ཐན་ལ་འདི་འདྲའི་གང་ལྟར་བས་ད་མངའ་སྡེ་ཅིག་གང་ལྟར་ཅིག་ཡོད་པ་ད་དེ་ད་མངའ་སྡེ་དེ་ངས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ད་དེ་ད་མངའ་སྡེ་དེ་ཨ་ནི་པ་ཀི་སི་ཐན་ནས་ཚུར་ད་ཅིག་ལོགས་ཀ་འཐེན་བྱས་ཨ་ནི་རང་བཙན་དེར་ད་ཅིག་རྒྱལ་ཁབ་ཅིག་བཟོ་ཡ་ཡིན་པའི་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་འོ་དེ་འདྲ་སོང་ཙང་ཨ་ནི་ད་དེང་དེ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེ་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་ལྟའི་ཆར་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིག་གནས་ཚུལ་གསར་པ་བཟོ་ར་ཡིན་ན་རིམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་ལོ་ད་དེ་ད་ཁ་སང་ཚེས་11ཙམ་ནས་འགོ་བཙུགས་བྱས་ད་ཉི་མ་ཁ་ཤས་རིང་ལ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཡང་མེད་ན། གླེང་སློང་གལ་ཆེ་བོ་ཅིག་ག་རེ་སླེབས་ད་དེ་ད་ལས་དེ་ད་ཡོང་བཞིན་པའི་ད་ཏུར་ཀིའི་ནང་ལ་ད་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་སྐུ་ཚབ་ཅིག་ཐུག་བྱས་གང་ལྟར་བས་ད་གྲོས་བསྡུར་འདྲ་བོ་ཞིག་གང་ལྟར་ཅིག་བྱས་ཡོད། ད་དེ་ད་གྲོས་བསྡུར་བྱེད་པའི་སྐབས་སུ་ད་དེའི་སྐབས་སུ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་དེ་ད་ཅིག་ཐུག་ཐུབ་ཀྱི་རེད་མ་རེད་ལ་དེ་འདྲའི་གང་ལྟར་བས་གླེང་སློང་ཞེ་པོ་ཅིག་བྱེད་ཀྱི་ཡོད། ཨ་ནི་ད་དེ་ད་གླེང་སློང་དེ་བྱེད་མཁན་རྡོག་རྡོག་ད་ཁ་སང་དུ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་བསམ་ཚུལ་གལ་ཆེ་བོ་ཅིག་ག་རེ་ལབ་རེད། ད་དེ་ད་ལས་ད་ཏུར་ཀིའི་ནང་དེར་ད་ཅིག་ཚོགས་འདུ་ཚོགས་ཡས་དང་འབྲེལ་བའི་ཐོག་ནས་ཨ་ནི་ཛེ་ལན་སི་ཀི་ངོས་ནས་པུ་ཏིན་ཐུག་ཡས་དེར་ད་ཅིག་འདོད་པ་ཡོད་དེ་རེད། གང་ལྟར་བས་ད་ཅིག་བསམ་ཚུལ་བཤད་རོགས། ཨ་ནི་དེ་རེད་བསམ་ཚུལ་བཤད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ཁ་སང་ཚེས་14གི་ཉིན་ཚོ་ལ་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཤག་ད་དེ་ད་ལས་ད་ཏུར་ཀིའི་ནང་དེར་ད་ཅིག་ཚོགས་ཀྱི་ཨ་ནི་ཚོགས་འདུ་དེ་ལ་ཨ་ནི་ཁོ་རང་བད་མི་སྒེར་གང་འགྲོ་ཡ་ཡིན། ཨ་ནི་ཁོ་རང་འགྲོ་ཡ་ཙམ་མ་ཡིན་པ་གང་ལྟར་ཕ་གི་ནང་ལ་ཨ་ནི་ཛེ་ལན་སི་ཀི་ངོས་ནས་པུ་ཏིན་སྒུག་བསྡད་ཀྱི་ཡིན་ལབ་དེ་རེད། གང་ལྟར་བས་ད་ཅིག་སྐད་ཆ་རུ་བཤད་འདུག་བ་རོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལས་ད་ཏུར་ཀིའི་ནང་ལ་དེར་ད་ཅིག་ཚོགས་ཡ་ཚོགས་འདུ་སུ་ནང་ལ་ཨ་ནི་པུ་ཏིན་སླེབས་དེ་འདྲ་གང་ལྟར་བས་ད་ཅིག་གནོན་ཤུགས་ཤིག་སྤྲད་ཡོད་ཟེར་བ་ཡང་མ་དེ་འདྲ་གང་ལྟར་བས་ད་རེ་བ་སོ་ར་རྒྱག་གི་འདུག་བ། ཨ་ནི་དེ་རེ་བ་རྒྱག་མཁན་ད་ག་ཟེར་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཙམ་མ་ཡིན་པ་ཨ་ནི་འཛམ་གླིང་རྒྱལ་སྤྱིའི་དེར་ད་ཅིག་འགོ་ཁྲིད་ཁ་ཤས་ངོས་ནས་དེ་འདྲ་གང་ལྟར་བས་རེ་བ་རྒྱག་ག་ཟེར་བ་ཨ་ནི་དེ་འདྲ་གང་ལྟར་བས་ད་གནོན་ཤུགས་སྤྲད་ཀྱི་འདུག་བ། ད་དེ་ཡང་དཔེར་ན་དང་པོ་དེ་ལ་ད་ལྟ་ཁ་སང་ཚེས་ཁ་ཟེར་དེ་13ཉིན་སོགས་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ག་རང་བས་གང་ལྟར་ད་ཅིག་རེ་བ་སོགས་དེ་རིགས་གང་ལྟར་གནོན་ཤུགས་སྤྲད་སོང་། ད་དེ་ག་རེ་ཟེར་ན། ད་ད་ལས་ད་ལྟ་ཏུར་ཀི་ནང་དེར་ད་ཅིག་ཚོགས་པའི་ཚོགས་འདུ་དེ་ཞེ་པོ་ཅིག་གང་ལྟར་གལ་ཆེ་བོ་ཡིན་པའི་ཐོག་ནས་ཌོ་ནལ་ཁྲོམ་ཁོ་རང་ཡང་གལ་སྲིད་དུས་ཚོད་དང་གོ་སྐབས་རག་ཡིན་ན་ཁོ་རང་མི་སྒེར་འགྲོ་ཡ་མེད་དེ་རིགས་སྐད་ཆ་བཤད་སོང་བ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཌོ་ནལ་ཁྲོམ་རྣམ་འགྱུར་ག་རེ་བསྟན་ཟེར་ན་ད་ཚོགས་འདུ་དེ་གལ་ཆེ་བོ་རེད་ད་ཟེར་བ་དེ་འདྲ་སོང་ཙང་ང་ཡང་འགྲོ་ཡ་ཡིན་ཟེར། ད་དེ་མཉམ་དུ་ད་ཁྱེད་པུ་ཏིན་ཡང་ཤོག་དོག་དེ་འདྲས་གང་ལྟར་བས་རྣམ་འགྱུར་གསལ་བོ་གསལ་རྐྱང་བསྟན་རེད་བ། ཨ་ནི་ཌོ་ནལ་ཁྲོམ་ཙམ་མ་ཡིན་པ་ད་དེ་མཉམ་དུ་ཕལ་ཆེར་ད་ཁ་སང་ཚེས་14གི་ཉིན་སོགས་ལ་ད་བྷ་ར་ཛིལ་གྱི་སྲིད་འཛིན་ངོས་ནས་ད་དེ་འདྲ་གང་ལྟར་བས་རེ་སྐུལ་བྱས་པུ་ཏིན་ལ་ཞུས་འདུག་བ། ག་རེ་ཟེར་ན་ད་ད་ལས་ད་ཏུར་ཀི་ནང་དེར་ད་ཅིག་ཚོགས་འདུ་ཚོགས་ཡ་དེ་ལ་ཨ་ནི་པུ་ཏིན་ཅིག་ཡོང་ཐུབ་ན་དེ་100%གང་ལྟར་ད་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་དེ་སེལ་ལ་གང་ལྟར་བས་ཤུགས་རྐྱེན་ཞེ་པོ་སྤྲད་ཟེར་ན་དེ་གང་ལྟར་བས་ད་ཕན་ཁྱད་པར་ཅིག་བཟོ་ཡ་ཟེར་བ་དེ་འདྲ་སོང་ཙང་ཨ་ནི་པུ་ཏིན་ཡོང་ཐུབ་པའི་དེ་འདྲའི་གང་ལྟར་བས་རེ་བ་སོགས་དེ་འདྲ་གང་ལྟར་ད་གནོན་ཤུགས་སོགས་སྤྲད་འདུག་བ། རོ་ད་ཡིན་ན་དེ་འདྲའི་གནོན་ཤུགས་སྤྲད་ཡིན་ན་ད་གང་ལྟར་ད་ལས་ད་ཏུར་ཀི་ནང་དེར་ད་ཅིག་ཚོགས་པ་ཚོགས་འདུ་ལ་ཨ་ནི་པུ་ཏིན་འགྲོ་ཡ་མིན་པ་དེ་ད་གསལ་བོ་གསལ་རྐྱང་ད་བཟོ་ཚར་འདུག་བ། ད་དེ་སྤྱིར་བཏང་ད་ཁ་སང་དུ་ཛེ་ལན་སི་ཀི་ངོས་ནས་ད་ཅིག་བསམ་ཚུལ་དང་པོ་བཤད་སྐབས་སུ་ད་ར་ཤི་ཡ་ངོས་ནས་ལམ་སང་དེར་ད་ཅིག་ལན་སོར་གས་སྤྲད་མ་སོང་བ། ད་ཡིན་ན་ཕལ་ཆེར་ད་ཁ་སང་ཚེས་14ཡང་མིན་དེ་རིང་དེ་ད་ཚེས་15སུ་ནང་ལ་ད་ར་ཤི་ཡ་ངོས་ནས་ད་ཅིག་གསལ་བསྒྲགས་སོར་གལ་ཆེ་བོ་ཅིག་གསལ་ཡང་མ་ག་ད་པའི་གསལ་བཤད་སོར་ཅིག་གལ་ཆེ་བོ་ཅིག་ག་རེ་བྱས་ད་དེ་ད་ལས་ད་ཏུར་ཀི་ནང་དེར་ད་ཅིག་ཚོགས་པའི་ཚོགས་འདུ་དེ་ལ་ར་ཤི་ཡའི་སྐུ་ཚབ་སུ་སུ་འགྲོ་གི་ཡིན་མིན་ག་ལ་ག་ད་པའི་ད་ཅིག་མིང་འདྲ་བོ་བསྟན་འདུག་བ། དཔེར་ན་ད་དེ་གི་མིང་ནང་དང་པོ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོ། ཨ་ནི་དེ་གི་མཉམ་དུ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་ལ་དེར་ད་ཅིག་ལམ་སྟོན་བྱས་དེ་གང་ལྟར་ར་ཤི་ཡའི་མཐོ་རིམ་འགོ་ཁྲིད་འགྲོ་ཡ་རེད་འདུག་བ། ཡིན་ན་ཁོང་ཚོ་འགྲོ་ཡ་ཙམ་མ་གཏོགས་པུ་ཏིན་འགྲོ་ཡ་ཡིན་པའི་དེ་རིགས་གང་ལྟར་བས་ ད་ཅིག་གསལ་བསྒྲགས་ཅིག་གང་ཡང་མེད། ཡང་མ་གང་ལྟར་ད་དེའི་ནང་ལ་པུ་ཏིན་གྱི་མིང་དེ་ཚོ་གང་ཡང་མི་འདུག་བ། རེད་བ། དེ་འདྲ་སོང་ད་གང་ལྟར་ད་ལས་ད་ཏར་ཀིའི་ནང་ལ་དེར་ཅིག་ཚོགས་འདུ་ཚོགས་ནང་ལ་ཨ་ནི་པུ་ཏིན་འགྲོ་ཡ་མིན་པ་དེ་ད་གསལ་པོ་གསལ་རྐྱང་རེད་འདུག་བ། རེད་བ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་གནས་ཚུལ་དབྱེ་ཞིབ་པ་ཡིན་ན་རེད། གང་ལྟར་ད་ཅིག་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་མང་པོ་ག་ལ་རེད་ཟེར་ན། ད་སྤྱིར་བཏང་ད་ལས་ད་ལྟ་ཏར་ཀིའི་ནང་ལ་དེར་ད་ཅིག་ཚོགས་འདུ་ཚོགས་པའི་ཁ་ལོ་ད་ཅིག་གང་ལྟར་གྲལ་སྒོ་འདྲ་བོ་དེ་དང་པོ་པུ་ཏིན་བསྟན་རེད་བ། གང་ལྟར་ཏར་ཀིའི་ནང་ལ་ད་ཅིག་ཚོགས་འདུ་ཚོགས་པའི་འདོད་པ་ཡོད་འདོད་པ་ཡོད་ཙམ་མ་ཡིན་པ་ད་དེའི་སྐབས་སུ་རྦད་དེ་ཡིན་གཅིག་མིན་གཅིག་རྒྱལ་ཁབ་གསུམ་པ་ཞིག་ཡོང་མི་དགོས་བ། ར་ཤི་ཡ་དང་ཡུཀ་རེན་སྐུ་ཚབ་ཐད་ཀར་ཐུག་གི་འདོད་པ་ཡོད་དེ་འདྲའི་གྲལ་སྒོ་དེ་པུ་ཏིན་ཁོ་རེ་བསྟན་རེད་བ། ད་ཡིན་ན་དེ་གྲལ་སྒོ་བསྟན་པ་ནང་ལྟ་ཡི་གང་ལྟར་ད་དེ་ཁ་ལོ་རྦད་དེ་ད་ཅིག་གང་ལྟར་ད་ཅིག་ཞེ་དྲག་ཅིག་པའི་ཚགས་ཚུད་ད་གང་ཡང་ཡོང་གི་མི་འདུག་བ། ག་རེ་ཟེར་ན། པུ་ཏིན་གྲལ་སྒོ་བསྟན་པ་རེད་དེ། ཡིན་ན་ད་གྲལ་སྒོ་བསྟན་པ་མཉམ་དུ་ད་ལྟ་ཕར་ཕྱོགས་དེ་ལ་ཡང་ཡུཀ་རེན་དང་ཁོང་ཚོ་ཆ་རྐྱེན་ཚོ་པུ་ཏིན་ཞེ་དྲག་ཁས་ལེན་བྱས་མི་འདུག་བ། དཔེར་ན་པུ་ཏིན་ཁོ་རང་ཡོང་དགོས་ན་དེ་འདྲ་ཁས་ལེན་བྱས་མི་འདུག་ར། འོ་དེ་ཚོ་ལ་གང་ལྟར་ད་ཅིག་ཁ་ལོ་ད་ཅིག་སྡོམ་སོ་ར་རྒྱབ་ཅིག་ད་ལྟའི་ཆ་ལ་ད་ཅིག་གནས་ཚུལ་དབྱེ་ཞིབ་པ་དེ་ཚོ་ངོས་ནས་ད་ཅིག་ཚོད་དཔག་ཅིག་ག་རེ་བྱེད་ཟེར་ན། ད་འདི་གང་ལྟར་ད་ལྟ་ཟེར་ལ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ཐབས་ཇུས་དེ་ག་རེ་ཟེར་ན། ད་གང་ལྟར་ག་ཚད་དེ། ད་ད་ལྟ་ཟེར་ལ་ར་ཤི་ཡ་ཡུཀ་རེན་གཉིས་དམག་དེ་ལམ་སང་ཅིག་ག་ལ་ཐག་གཅོད་བྱས་ལ་འདོད་པ་ཡོད་མ་རེད་ལབ་པ་རེད། ད་དེ་ལས་ལྡོག་ཏུ་ག་རེ་ཟེར་དེ་ད་ཏར་ཀི་ནང་ལ་ཅིག་ཚོགས་འདུ་ཚོགས་ཡ་སོ་རེམ་གང་ལྟར་ཕར་གྲོས་བསྡུར་བྱས་ཚོ་ད་ག་སེ་ད་ཅིག་མགོ་སྐོར་བཏང་སོ་རེམ་ད་ག་སེ་དེ་དེ་ཟེར་ག་ལོ་ད་ཅིག་གང་ལྟར་བཀྱག་ཡས་དེ་འདྲས་གང་ལྟར་ཅིག་འཆར་གཞི་འདྲ་བོ་བྱས་འདུག་ཨ་ནི་དེ་བྱེད་ཀྱི་ཡོད་ལབ་པ་རེད། ད་རྡོག་རྡོག་བཤད་ན་པུ་ཏིན་ངས་དེ་འདྲས་གང་ལྟར་ཕར་ད་ཅིག་གྲོས་བསྡུར་བྱེད་འདོད་པ་ཡོད་རྣམ་འགྱུར་བསྟན་པ་ཡིན་ན་ད་ཅིག་སེམས་གཏིང་ནས་དེ་འདྲ་འདོད་པ་རྩ་བ་ཉིད་ནས་ཡོད་མ་རེད་ལ། དེ་ལས་ལྡོག་སྟེ་ད་ག་སེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ལ་མགོ་སྐོར་བཏང་ཡ་སོ་ར་ཡང་མ་གང་ལྟར་ཅིག་གང་ལྟར་འཛམ་གླིང་རྒྱལ་སྤྱི་ལ་དེ་འདྲ་ད་ཅིག་གང་ལྟར་མགོ་སྐོར་བཏང་ཡ་ཆེད་དུ་གང་ལྟར་དེ་བྱས་རེད་ལབ་པ་རེད། དེ་མ་གཏོགས་ད་ལྟ་ཟེར་ལ་དམག་དེ་མཇུག་སྒྲིལ་འདོད་པ་ཡང་མ་གང་ལྟར་དམག་དེ་ཐག་གཅོད་བྱས་དེ་རེད་ད་ཅིག་འདོད་པ་ཅིག་ཡོད་མ་རེད་ལ། དེ་འདྲ་གང་ལྟར་པའི་བསམ་ཚུལ་ཟེར་མཁན་དེ་ཡོང་གི་འདུག་བ། ད་དེ་ཡང་དཔེར་ན་ག་ཟེར་དེ་གནས་ཚུལ་དབྱེ་ཞིབ་པ་ངོས་ནས་དེ་འདྲ་བསམ་ཚུལ་བཤད་ཙམ་མ་ཡིན་པ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་དེ་འདྲ་གང་ལྟར་བསམ་ཚུལ་བཤད་ཀྱི་འདུག་བ། ད་ལྟ་ཁ་སང་དུ་པུ་ཏིན་ཐུག་པའི་འདོད་པ་ཡོད་ལབ་ཡས་ཚོ་མཉམ་དུ་ཛེ་ལན་སི་ཀི་ངོས་ནས་སྐད་ཆ་གལ་ཆེ་ག་ལབ་ཟེར་ན། ད་དེ་ད་ལྟ་ཟེར་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངས་དེ་ལྟ་ཅིག་གྲོས་བསྡུར་བྱས་འདོད་པ་ཞིག་བསྟན་ངས་དེ་བསྟན་པ་ནང་ལྟར་གྱི་གང་ལྟར་ཅིག་དཀའ་ངལ་སེལ་ཡི་ད་སེམས་གཏིང་འདོད་པ་དེ་ཁོ་ལ་རྩ་བ་ཉིད་མི་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་ལ་གང་ལྟར་བས་ད་ཅིག་བཀག་རྡོ་ཆེ་ཤོས་ཡང་མ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་གནད་འགག་ཆེ་ཤོས་དེ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་རེད་ཤག་ལ། འདི་འདྲ་གང་ལྟར་བས་བསམ་ཚུལ་ཛེ་ལན་སི་ཀི་བཤད་འདུག་ར། འོ་དེ་བཤད་པ་ནང་ལྟར་ཡི་ད་གང་ལྟར་གང་ལྟར་ད་ལྟའི་ཆར་ད་ཅིག་ངའི་གནས་ཚུལ་གང་ལྟར་པུ་ཏིན་ལ་འདོད་པ་ཅིག་མེད་བཟོ་འདྲ་བོ་ཅིག་རེད་ཤག་ད་ཡིན་ན་དེ་ཁ་ལོ་ད་ཅིག་པུ་ཏིན་ལ་འདོད་པ་མེད་པ་དང་ཡང་མ་གང་ལྟར་ཅིག་པུ་ཏིན་ངོས་ནས་དེ་འདྲའི་གང་ལྟར་བས་ད་ཅིག་ཐབས་ཇུས་བཏིང་གི་ཡོད་པ་དེ་ཡང་ཕྱོགས་གཞན་མ་ཞིག་ལྟ་སྟངས་རོ་ཡང་། འོ་ད་ཡང་ཕྱོགས་གཞན་མ་ཞིག་ལྟ་བ་ན་ཡང་ད་ད་ལས་དེ་ལྟར་ཏར་ཀི་ནང་ལ་དེ་ལྟར་ཅིག་ཚོགས་འདུ་སོགས་གྲོས་བསྡུར་བྱས་ཙང་ལ་པུ་ཏིན་ངོས་ནས་ལམ་སང་དང་པོ་ཛེ་ལན་སི་ཀི་ཐུག་ནས་ཡང་དེ་ཞེ་དྲག་ཅིག་ཁ་ལོ་ད་ཅིག་ང་ཚོ་གྲོས་བསྡུར་བྱེད་སྟངས་ཡིན་ན་རེད་མ་གང་ལྟར་ད་ཅིག་གྲོས་བསྡུར་བྱས་དེ་འགྲོ་སྟངས་སུ་ལྟ་བ་ན་དེ་ཞེ་དྲག་ཏག་ཏག་བསྡད་ཀྱི་མི་འདུག་ཁ་ལོ་ད་ཅིག་དཀའ་ངལ་སེལ་འདོད་པ་ཡོད་ན་ལམ་སང་པུ་ཏིན་ཁོ་རང་འགྲོ་ཅིག་ཐུག་བཞག་ན་དེའི་སྐབས་སུ་ཁ་ལོ་ད་ཅིག་ཆ་རྐྱེན་ཞིག་བསྟན་མ་ཐུབ་ཡ་སོ་ར་ཡང་མ་ཁ་ལོ་ད་ཅིག་གང་ལྟར་ཅིག་བྱེད་མ་ཐུབ་གང་ལྟར་གནད་འགག་ཞིག་ཡ་རོ། འོ་དེ་འདྲ་སོང་ཙང་ཡང་ཕྱོགས་གཞན་མ་ལྟ་ན་ད་ལས་པུ་ཏིན་གྱིས་ཛེ་ལན་སི་ཀི་མ་ཐུག་ཡང་རྒྱུ་མཚན་ཅིག་དེ་འདྲ་འགྲོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ད་ལས་དེ་ད་ཏར་ཀི་ནང་དེར་ད་ཞིག་ད་ད་ཅིག་ཡུཀ་རེན་སྐུ་ཚབ་དང་ར་ཤི་ཡའི་སྐུ་ཚབ་ཐུག་བྱས་གྲོས་བསྡུར་བྱས་ནང་ལ། ཨ་ནི་ད་ལྟ་ཁ་གསལ་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ཡང་ད་འགྲོ་ཡ་གང་ཡང་མ་རེད་ཤག་དེ་ལས་ལྡོག་སྟེ་ད་ཌོ་ནལ་ཁྲམ་གྱི་ཚབ་ལ་ཨ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་དེ་གང་ལྟར་བས་ད་ཅིག་ཏར་ཀི་ནང་ལ་འགྲོ་ཡ་ཡིན་མིན་དེ་རེད་གང་ལྟར་བས་ཐག་བཅད་འདྲ་བོ་ཅིག་བྱས་ཤག་ཨ་ནི་ད་དེ་གི་མཉམ་དུ་ད་ད་ལས་ད་ད་ཏར་ཀི་ནང་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་སྐུ་ཚབ་ཐུག་བྱས་གང་ལྟར་བས་ད་ཅིག་གྲོས་བསྡུར་འདྲ་བོ་བྱེད་རོགས། ད་དེ་གི་གྲོས་བསྡུར་བྱེད་སྐབས་སུ་གང་ལྟར་བས་ད་ཅིག་མཐའ་མ་ཚོ་ལ་ད་ཅིག་འབྲས་བུ་མ་ཐོན་བཟོ་རོགས་ཡ་མ་གང་ལྟར་ད་མཐའ་མ་ཚོ་ལ་ད་ར་ཤི་ཡ་ཕྱོགས་དེར་ད་ཅིག་གང་ལྟར་ད་ཆ་རྐྱེན་ཚོ་གང་ལྟར་ཁས་ལེན་བཟོ་ར་མ་བྱས་ཡ་མ་གང་ལྟར་ད་ཅིག་དཀའ་ངལ་ཚོ་སེལ་ལ་ཅིག་ག་ལ་ད་ཅིག་འདོད་པ་བཟོ་ར་མ་བྱས་ན་དེའི་སྐབས་སུ་ད་ཨ་རིའི་ངོས་ནས་ཨ་ནི་བས་དེ་ར་ཤི་ཡ་ལ་ད་དཔལ་འབྱོར་ཉེས་པ་ཞེ་པོ་ཞིག་བཏང་དགོས་ཀྱི་ཡོད་དེ་རེད་གང་ལྟར་བས་ད་གནོན་ཤུགས་བཟོ་ར་ཡུ་རོབ་སྤྲད་ཀྱི་འདུག་བ། ཨ་ནི་ཡུ་རོབ་དེ་རེད་གནོན་ཤུགས་སྤྲད་ཙམ་མ་ཡིན་པ་ད་ཧྥ་རན་སི་སྲིད་འཛིན་མེག་རོན་ཁོ་རང་ལབ་ཚར་འདུག་ད་གལ་སྲིད་ད་ལས་བས་དེ་ད་ཅིག་ར་ཤི་ཡ་ཅིག་གང་ལྟར་ད་ཅིག་བས་དེ་དཀའ་ངལ་བས་དེ་སེལ་ཐུབ་ཀྱི་མེད་པ་ན་གང་ལྟར་ད་ཅིག་དཀའ་ངལ་སེལ་གང་ཐབས་ཤེས་རོགས་མ་བྱས་སོ་ཐུག་ཡོང་བས་དེ་ད་ཅིག་ཡ་མེད་སོར་བཏང་དེ་བ་ན་ཨ་ནི་བས་དེ་ད་ཅིག་དཔལ་འབྱོར་ཉེས་པ་བཏང་ཅིག་གྲ་སྒྲིག་ཞེ་པོ་ཡོད་དེ་རེད་གང་ལྟར་གསལ་ར་སོར་མེག་རོན་བྱས་འདུག་བ་ར། འོ་དེ་ར་སོང་ཅིག་ད་གང་ལྟར་ད་ལྟའི་ཆར་གང་ལྟར་ད་ཡུ་རོབ་ངོས་ནས་ཞེ་པོ་ཞིག་གང་ལྟར་གྲ་སྒྲིག་བྱས་ཡོད་དེ་རེད་གང་ལྟར་བས་རྣམ་པ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ཡུ་རོབ་ཀྱི་ངོས་ནས་ར་ཤི་ཡ་ལ་ཕར་ད་ཅིག་དཔལ་འབྱོར་ཉེས་པ་བཏང་ཡ་ཚོ་ད་ད་ལས་ད་ད་ར་ཤི་ཡ་ཡུཀ་རེན་སྐུ་ཚབ་ཐུག་ནས་ཅིག་འབྲས་བུ་ཞིག་མ་ཐོན་དེའི་རྒྱུ་རྐྱེན་ཙམ་མ་ཡིན་པ་ད་དེ་ལས་ཏིག་ཁ་ལོ་བས་དེ་ཁ་ལོ་ཏིག་ད་ཞེད་སྣང་ཚ་བོ་དེ་ད་ད་ལས་ད་ད་ཛེ་ལན་སི་ཀི་གིས་ད་ཅིག་རེ་བ་ཞུ་བ་ན་དེ་ག་ད་གལ་སྲིད་པུ་ཏིན་ཚུར་ཏར་ཀི་ལ་མ་སླེབས་སོ་ར་ཡ་མ་གང་ཛེ་ལན་སི་ཀི་མ་ཐུག་པ་ན་ད་ག་རང་ཡིན་ག་ད་བས་ད་ཅིག་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་བཏང་དགོས་དེ་རེད་གང་ད་བས་ཁོ་ཚོ་བསམ་ཚུལ་བཤད་ཀྱི་འདུག་བ། རོ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ཅིག་ཡུ་རོབ་ཀྱི་ངོས་ནས་ནི་ད་ཅིག་ར་ཤི་ཡ་ལ་གང་ལྟར་དཔལ་འབྱོར་གྱི་ཉེས་པ་བཏང་སོགས་ཞེ་པོ་ཅིག་བྱས་མི་དེ་རེད། གང་ལྟར་ད་ཅིག་རྣམ་པ་ཟུར་བ་ཅིག་གང་ལྟར་ཞིག་བསྟན་ཡོད། ད་ནི་དེ་རིང་རྣམ་པ་བསྟན་པ་ནང་དེ་ད་ཅིག་དཔལ་འབྱོར་གྱི་ཉེས་པ་ཞིག་བཏང་ཐུབ་ཀྱི་ཡིན་མིན་དེ་འདྲ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ཨ་ནི་ད་དེ་གི་མཉམ་དུ་ད་ད་དུང་དེ་འདྲ་ཁ་གསལ་དེ་ད་ད་ལས་དེ་འདྲ་ཏར་ཀིའི་ནང་དེར་ད་ཅིག་ཚོགས་འདུ་ཚོགས་ཡ་དང་འབྲེལ་བའི་ཐོག་ནས་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ད་དེ། ད་དེ་ད་ལས་དེ་འདྲ་ཏར་ཀི་གི་ཚོགས་འདུ་ཚོགས་ཡ་ནང་ལ་འདི་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་མ་འགྲོ་ཡ་དེ་གི་ཡང་ཕྱོགས་གཞན་མ་ཅིག་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་གང་ལྟར་ཕར་ད་ཅིག་ལན་སྤྲད་རྒྱུ་ར་རེད་བ། ད་ཌོ་ནལ་ཊམ་གི་བསམ་པ་ནང་ད་ཡིག་པུ་ཏིན་གི་བྱས་ཡ་མ་རེད་བ། རེད་བ། ད་སྤྱི་བཏང་འདི་ར་ཤི་ཡའི་ངོས་ནས་ལབ་ཡ་ཕྱིན་ད་རྦད་དེ་ད་ལས་དེ་འདྲ་ཏར་ཀི་ནང་ལ་ཚོགས་ཡ་ཚོགས་འདུ་དེ་ཞེ་པོ་ཅིག་གལ་ཆེ་བ། ད་རྦད་དེ་ཞེ་པོ་གནད་འགག་དེ་རྦད་དེ་ཞེ་པོ་ཅིག་གལ་ཆེ་དེ་ཅིག་བརྩི་གི་ཡོད། དེ་རེད། གང་ལྟར་ཡ་སྐད་ཆ་དེར་བཤད་ཀྱི་འདུག་ནས་དེ་སྐད་ཆ་བཤད་པ་ནང་ལྟ་གི་དེ་རང་ད་གལ་བྱེད་ཀྱི་མི་འདུག་རོ། ད་སོང་ཡང་ཕྱོགས་གཞན་མ་ཅིག་ནས་གང་ལྟར་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་མ་བརྩི་རྒྱུ་རུ་ཆགས་ཀྱི་འདུག་བ་རོ། དེ་འདྲ་སོང་ཙང་ད་ད་ལས་དེ་ལྟར་གྲོས་བསྡུར་དེ་བྱས་ཚར་རེད་རྗེས་ནི་ད་གང་ལྟར་ཕེབས་ན་ཅིག་འབྲས་བུ་ཅིག་མ་ཐོན་སོང་ཡ། འབྲས་བུ་ཅིག་མ་ཐོན་སོང་ཡང་མིན་ན་ད་ད་རུང་ཡང་གང་ལྟར་དཀའ་ངལ་དེ་འདྲ་བསྡད་ཡོད་ན་དེའི་སྐབས་སུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཅིག་བྱས་ད་ཕལ་ཆེར་རེ་བ་ཡར་བསམ་འདུག་ད་དེ་བྱས་རེ་བ་ལ་ཤུགས་ལ་ད་དུང་གང་ལྟར་ད་ཡུཀ་རེན་ལ་དམག་དང་མཚོན་ཆ་དང་རྒྱབ་སྐྱོར་དེ་མཉམ་དུ་ར་ཤི་ཡ་ལ་ཕར་ཏོག་ཙམ་ད་ཅིག་སྲིད་ཇུས་མཁྲེགས་པོ་ཟིན་མེད་དེ་རེད། ཕལ་ཆེར་ད་རེ་བ་འདྲ་བོ་ཞིག་གང་ལྟར་ཡར་ད་དེ་ཡང་ད་ཁ་གསལ་དེ། ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཙམ་མ་ཡིན་པ་ད་ཌོ་ནལ་ཊམ་ཁོ་རང་ཡང་དེར་ད་ཅིག་ཆབ་སྲིད་ཚོགས་པ་ད་སྤྱི་མཐུན་ཚོགས་པ་ནང་ལ་ཡོད་སྐྱོ་གི་དེར་ད་ཅིག་གྲོས་ཚོགས་ཚོགས་མི་ག་ལ་གང་འཚམ་ངོས་ནས་ད་ཕར་ར་ཤི་ཡ་ལ་ཅིག་སྲིད་ཇུས་མཁྲེགས་པོ་ཞེ་པོ་ཟིན་གི་ཡོད། ཡང་མིན་གང་ལྟར་ར་ཤི་ཡ་ལ་ཕར་རྦད་དེ་མཁྲེགས་པོ་ཞེ་པོ་བྱེད་དགོས་དེ་རེད། གང་ལྟར་བསམ་ཚུལ་དང་ལྟ་སྟངས་ཤུགས་ཆེ་སླེབས་འདུག་རོ། དེར་སོང་ཙང་ཌོ་ནལ་ཊམ་ཡང་དེ་འདྲ་ཟིན་མེད་ད་རེ་བ་འདྲ་བོ་ཅིག་ཡར་ཟིན་ད་ཡིན་ན་ཟིན་གི་མི་འདུག་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད། དེ་བཞིན་ད་དེའི་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་གོ་ད་དེ་ད་ཨི་ཟི་རལ་དང་ད་ག་ཟེར་དེ་པེ་ལི་སི་ཐན་གཉིས་བར་གྱི་རྙོག་དྲ་སྐོར་ལ་ཅིག་ཆགས་བསྡད། ད་ད་ལྟའི་ཆར་ད་ཨི་ཟི་རལ་དང་ད་ག་ཟེར་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལོ་ད་དེ་ད་ཨི་ཟི་རལ་གྱི་ངོས་ནས་ད་ཕར་ད་གྷ་ཟ་གི་ནང་ལ་བཙན་འཛུལ་བྱེད་དང་ཨ་ནི་ཡང་མ་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་ནས་རོ། ད་དེ་བས་དེ་ཧང་སང་བས་དེ་ད་ཅིག་ཚད་ལས་བརྒལ་ཡོད་དེ་རེད། གང་ལྟར་བས་ད་བྱེད་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཅེ། ད་དེ་ཡང་བས་དེ་ཁ་ལོ་ད་ཅིག་བས་དེ་ཁྲིམས་དང་འགལ་བའི་ད་ལས་ཀ་ཙམ་མ་ཡིན་པ་ད་བས་དེ་མི་ཆོས་ལས་བརྒལ་ཡོད་དེ་རེད། གང་ལྟར་ད་ལས་ཀ་ད་དེ་ཨི་ཟི་རལ་བྱེད་ཀྱི་འདུག་བ། རོ། ད་དཔེར་ན་དེ་འདྲའི་ལས་ཀ་བྱེད་ཀྱི་ཡོད་དམ་མེད་དེ། ད་ཁ་སང་ཕལ་ཆེར་ཚེས་13་གི་ཉིན་སོགས་ལ་ད་མཉམ་འབྲེལ་རྒྱལ་ཚོགས་དེར་ད་གོ་རིམ་སོགས་རྦད་དེ་སྐད་ཤོར་ཚར་འདུག་བ། ད་གང་ལྟར་ད་ལྟའི་ཆར་རྦད་དེ་ཨི་ཟི་རལ་ངོས་ནས་ཨ་ནི་གྷ་ཟ་ནང་ལ་ད་ཅིག་བཙན་འཛུལ་བྱེད་དང་གྷ་ཟ་ནང་གཏོར་སྐྱོན་བཏང་ན་དེ་མི་རིགས་སྡེབ་གསོད་བཏང་ཡ་བྱེད་སྟངས་རེད་ལབ་འདི་འདྲའི་གང་ལྟར་སྐད་ཆ་དེ་ར་བཤད་ཀྱི་འདུག་བ། ཨ་ནི་འདི་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཟེར་ལ་འཛམ་གླིང་རྒྱལ་སྤྱི་དང་འཛམ་གླིང་རྒྱལ་སྤྱི་གི་ད་ཅིག་འགོ་ཁྲིད་ཚོ་ངོས་ནས་ད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དང་ནེ་ཐན་ཡ་ཧུ་གཞུང་དེ་ཅིག་བཀག་དགོས་ཀྱི་ཡོད་བ། ཡང་མ་གང་ལྟར་ཁོང་ཚོ་ལ་ཕར་གནོན་ཤུགས་ཞེ་པོ་ཞིག་སྤྲད་ཀྱི་ཡོད་དེ་རེད། གང་ལྟར་ད་བསམ་ཚུལ་བཤད་ཀྱི་འདུག་བ། ད་ད་དུང་གང་ལྟར་མཉམ་འབྲེལ་རྒྱལ་ཚོགས་གོ་སྒྲིག་ཡང་སྐད་ཤོར་ཡི་འདུག་བ། ད་དེ་ཡང་སྐད་ཤོར་ཡ་ལ་ཤོར་ལ་སྤྱིར་བཏང་ད་ག་ཟེར་དེ་ཨི་ཟི་རལ་གྱི་ངོས་ནས་ཨ་ནི་གྷ་ཟ་ནང་གཏོར་སྐྱོན་བཏང་དང་བཙན་འཛུལ་བྱས་དེ་ཚོ་སྒང་ལ་ད་ཅིག་མི་རིགས་སྡེབ་གསོད་བཏང་ཡ་ལབ་མཁན་གྱི་ཚིག་དེ་བེད་སྤྱོད་བྱས་ཟིན་དེ་འདྲ་འགྲེལ་བཤད་རྒྱག་དེ་ཁག་པོ་ཆགས་ཡི་རེད་བ། དེ་ལས་སླ་པོ་ཡོད་མ་རེད་བ། ད་དཔེར་ན་དེ་འདྲ་གི་ཅིག་ཚིག་འགྲེལ་བཤད་རྒྱག་མཁན་ད། ན་ནིང་དུ་ད་ག་ཟེར་དེ་ལྷོ་ཨ་ཧྥི་རི་ཀ་གི་ངོས་ནས་དེ་གི་ཚིག་དེ་འགྲེལ་བཤད་དེ་འདྲའི་ཚིག་ཅིག་བེད་སྤྱོད་བྱས་རྗེས་འཛམ་གླིང་རྒྱལ་སྤྱིའི་ཁྲིམས་ཁང་ལ་ཞུ་གཏུག་བརྒྱབ་རོགས། ཧ་འདི་མཉམ་དུ་རྒྱལ་ཁབ་གཞན་མ་ཁ་ཤས་མ་གཏོགས་ཚང་མ་དེ་བེད་སྤྱོད་བྱེད་ཀྱི་ཡོད་མ་རེད། དེ་ན་ད་ལྟའི་ཆར་མཉམ་འབྲེལ་རྒྱལ་ཚོགས་གོ་སྒྲིག་ནས་དེ་འདྲའི་ཚིག་བེད་སྤྱོད་བྱེད་ཀྱི་འདུག་བ། འདི་འདྲའི་ཚིག་ཁོ་ཚིག་ཅིག་བེད་སྤྱོད་བྱས་ཙམ་མ་ཡིན་པ་དེ་འདྲ་བོ་གནས་སྟངས་ཅིག་ད་ལྟའི་ཆར་ཕེབས་ནས་སླེབས་འདུག་བ། ད་དེ་དཔེར་ན་ཁ་སང་ཚེས་14་གི་ཉིན་སོགས་ལ། ད་ག་ད་ཁ་སང་ཚེས་13་14་ག་ད་ཚེས་13་14་ག་ད་ཅིག་ཆུ་ཚོད་24་ནང་ལ་ཨི་ཟི་རལ་གྱི་ངོས་ནས་ཨ་ནི་གྷ་ཟ་ནང་གཏོར་སྐྱོན་བཏང་རྗེས་ད་ག་ད་པེ་ལི་སི་ཐན་མི་མང་100་ཙམ་བསད་ཚར་འདུག་བ། ད་དེ་ཚོ་རྦད་དེ་ད་ང་ཚོ་རྦད་ཉི་མ་རྟག་པར་དེ་འདྲའི་གནས་ཚུལ་མཐོང་རྟག་པར་དེ་འདྲའི་གནས་ཚུལ་གོ་དེ་སོང་ཙང་ཏིག་གོམས་པ་གོམས་མ་གོམས་མེད་ཙམ་ཞིག་མ་གཏོགས་ད་དེ་ཚོ་ཧང་སང་ཚད་ལས་བརྒལ་བ་རེད་བ། ད་དཔེར་ན་དེ་མི་100་ནང་ལ་ད་མི་22་དེ་སྤུ་གུ་ཡིན་པའི་དེ་གནས་ཚུལ་ཐོན་གྱི་འདུག་བ། རོ། དེར་སོང་ད་གང་ད་ལྟའི་ཆར་ཨི་ཟི་རལ་གྱི་ནས་གང་ད་ཅིག་གྷ་ཟ་ནང་བྱེད་སྟངས་ཏིག་གང་ད་ཅིག་ཚད་ལས་བརྒལ་ཡོད་དེ་རེད། གང་ད་བས་ད་བྱེད་སྟངས་འདྲ་བོ་ཞིག་གང་ད་ཅིག་རེད་བྱས། ད་དེ་དཔེར་ན་ག་ཟེར་དེ་ད་གང་ད་དེ་འདྲའི་གང་ད་བས་གཏོར་སྐྱོན་ཤུགས་ཆེ་བོ་ད་དེ་འདྲའི་གཏོར་སྐྱོན་ཤུགས་ཆེ་བོ་བཏང་ཙམ་མ་ཡིན་པ་ད་ད་ལྟའི་ཆར་གྷ་ཟ་ནང་ལ་ཉི་མ་ཉི་མ་ལ་དེ་འདྲ་ད་ཅིག་དགོས་མཁོ་ཡོད་རྒྱུ་ད་ཟ་རིགས་དང་ཚོ་ཚང་མ་ཨི་ཟི་རལ་བཏང་གི་མི་འདུག་བ། དེ་མ་བཏང་བརྟེན་བྱས་ད་ཕ་གི་ནང་ལ་ད་ཅིག་སྤུ་གུ་ག་ཚོད་ཞིག་ལྟོགས་ཤི་ཐེབས་ཀྱི་འདུག་བས། ལྟོགས་ཤི་ཐེབས་དང་མ་ཐེབས་ཁོང་ཚོ་ད་པར་དང་བརྙན་ཐུང་ཚང་མ་མཐོང་གི་འདུག་བས། དེ་སྔོན་མ་ཨ་ཧྥི་རི་ཀ་ལུང་པ་ཚོ་ལ་དཔེ་སྐྱོ་སྐྱོ་སྐམ་པོ་འདུག་ར། དེ་འདྲ་གཅིག་པ་རྐྱང་ད་ལྟའི་ཆར་ད་ག་ཟེར་དེ་གྷ་ཟ་ནང་ཆགས་ཀྱི་འདུག་བ། རོ། དེ་འདྲ་སོང་ཙང་ད་ཅིག་དང་པོ་གཏོར་སྐྱོན་ཙམ་མ་ཡིན་པ་ད་ཅིག་ཟ་ཡས་དང་བཏུང་ཡས་དེ་འདྲའི་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཞིག་འདུག་བ། རོ། འོ་དེ་འདྲའི་གང་ལྟར་དཀའ་ངལ་དང་དེ་འདྲའི་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་ ཁ་ལོ་ད་ཅིག་དཀའ་ངལ་ཤོར་ལ་བརྟེན་བྱས་ད་མཉམ་འབྲེལ་རྒྱལ་ཚོགས་འགོ་ཁྲིད་དེ་རིང་སྐད་ཤོར་རེད་བ། ད་ག་མཉམ་འབྲེལ་རྒྱལ་ཚོགས་འགོ་ཁྲིད་དེ་རིང་སྐད་ཤོར་གྱི་ཡོད་བ། ད་ག་ཟེར་དེ་སྐད་ཤོར་དེ་ལ་བརྟེན་བྱས་ད་ཨི་ཟི་རལ་གཞུང་ངོས་ནས་ཕེབས་དེ་ཅིག་སྲིད་ཇུས་འགྱུར་བ་བཏང་ཚར་ལ། ད་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཟེར་ན། ད་དེ་ད་ལྟ་གྷ་ཟ་ནང་ལ་མུ་མཐུད་བཙན་འཛུལ་བྱས། ཨ་ནི་མུ་མཐུད་བཙན་འཛུལ་བྱས་ཙམ་མ་ཡིན་པར་ད་བར་དེ་བཙན་འཛུལ་དེ་གཞི་རྒྱ་ཆེ་རུ་བཏང་ཡོད་པ། བཙན་འཛུལ་དེ་ཤུགས་ཆེ་རུ་བཏང་ཡོད་པ་དེ་འདྲའི་གང་ལྟར་བས་གསལ་བསྒྲགས་དང་བྱས་འདུག་ཨ་ནི་གསལ་བསྒྲགས་བྱས་ཙམ་མ་ཡིན་པར་དེ་འདྲ་ཅིག་བཙན་འཛུལ་གཞི་རྒྱ་ཆེ་རུ་བཏང་ཡ་སོགས་ལ་ད་ཁ་སང་དུ་ཨི་ཟི་རལ་གྱི་ད་ཅིག་ཁ་ལོ་ད་ཅིག་གཞུང་གི་བཀའ་བློན་ཚང་མ་གིས་དེ་ལ་རྒྱབ་སྐྱོར་བྱས་ཚར་བ་རོ། དེ་འདྲ་སོང་ད་གང་ལྟར་ད་ལྟའི་ཆར་ཨི་ཟི་རལ་གྱི་བྱེད་སྟངས་དེ་གང་ལྟར་ད་ཅིག་ཚད་ལས་བརྒལ་བའི་དེ་འདྲའི་གང་ལྟར་བས། ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་གང་ལྟར་ད་ལྟའི་ཆར་ཨི་ཟི་རལ་གྱི་ངོས་ནས་ད་ཅིག་གྷ་ཟ་ནང་ཞེ་པོ་གཏོར་སྐྱོན་བཏང་དང་ཞེ་པོ་བྱས་ཚུལ་ད་གང་ལྟར་གྷ་ཟ་ནང་ཡོད་རྒྱུ་གི་ཨ་ནི་ཧ་མ་སི་དྲག་སྤྱོད་ཚོགས་པ་ཏག་ཏག་བཟོས། ཨ་ནི་ཁོ་ཚོ་རྦད་དེ་རྩ་མེད་བཟོ་ཡ་ཆེད་དུ་བྱེད་ཀྱི་ལབ་ཀྱི་ཡོད་དེ་ན་ད་དེ་ཁ་ལ་ད་ཅིག་ལབ་པ་ན་ད་དེ་ཏག་ཏག་ཞེ་དྲག་བསྡད་ཀྱི་མི་འདུག་བ། ད་དོག་དཔེར་ན་ཁ་ས་དེ་ཧ་མ་སི་ཏག་ཏག་བཟོ་སྟངས་ཀྱི་ཐབས་ལམ་དེ་ཞེ་དྲག་ཏག་ཏག་མི་འདུག་བ། དཔེར་ན་ཐབས་ལམ་ཏག་ཏག་མེད་པ་སོང་ཙང་ད་ད་ལྟའི་ཆར་གང་ལྟར་ད་ཅིག་འཛམ་གླིང་རྒྱལ་སྤྱིའི་གི་ཚོགས་པ་ཨ་ནི་རྒྱལ་སྤྱིའི་གི་འགོ་ཁྲིད་མང་པོ་ངོས་ནས་ད་དེ་ལ་ངོས་ལེན་བྱེད་ཀྱི་མི་འདུག་བ། ད་རྒྱལ་སྤྱིའི་ཚོགས་པ་དང་རྒྱལ་སྤྱིའི་འགོ་ཁྲིད་ཙམ་མ་ཡིན་པར་ད་མཐའ་མ་ནང་ཆུང་དེ་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་དེའི་སྒང་ལ་ཞེ་དྲག་འདོད་པ་བྱེད་མེད་ད་གནས་ཚུལ་དེར་ཐོན་གྱི་འདུག་བ། ད་དེ་ཡང་སྤྱིར་བཏང་ཌོ་ནལ་ཁྲོམ་དང་ནེ་ཐན་ཡ་ཧུ་དེ་སྤྱིར་བཏང་བེ་སི་ཊི་ཕི་རེན་ཌི་རོ། དཔེ་འཆམ་པོ་ར་ཁོ་གཉིས་ཡིན་ན་ད་ད་ལྟའི་ཆར་ཁོ་གཉིས་བར་ལ་དེ་འཁྲུག་གི་ཡོད་གནས་ཚུལ་ཐོན་གྱི་འདུག་བ། ད་དེ་ཡང་སྤྱིར་བཏང་ད་ཁ་སང་དུ་ཌོ་ནལ་ཁྲོམ་དང་པོ་ཨ་རིའི་སྲིད་འཛིན་ཆགས་སྐབས་སུ་ད་ཌོ་ནལ་ཁྲོམ་ངོས་ནས་ཧ་མ་སི་ལ་ཉེན་བརྡ་ཞིག་ག་རེ་བཏང་ཟེར་ན། ད་གལ་སྲིད་ཧ་མ་སི་ངོས་ནས་ཟིན་རྒྱུ་གི་ད་ཨི་ཟི་རལ་མི་མང་དང་ཨ་རིའི་མི་མང་ཚོ་མ་སླེབས་པ་ཡིན་ན་ཨ་ནི་དེའི་སྐབས་སུ་རྦད་དེ་གྷ་ཟ་དེ་དམྱལ་བ་འདྲ་བཟོ་ཡ་མེད་དེ་རིང་ཉེན་བརྡ་བཏང་རེད་བ། ད་ཡིན་ན་དེ་འདྲ་ཉེན་བརྡ་བཏང་ན་ད་ལྟའི་ཆར་ཏིག་ཌོ་ནལ་ཁྲོམ་ཡང་འགྱུར་བ་འགྲོ་ཚར་འདུག་བ། ད་གང་ལྟར་ནེ་ཐན་ཡ་ཧུའི་ཐབས་ལམ་དང་ནེ་ཐན་ཡ་ཧུའི་ད་ཅིག་ཕེ་ད་ཅིག་ཁ་ལོ་ཐབས་ཇུས་ཚོ་ལ་ཞེ་དྲག་ཅིག་ཁས་ལེན་མེད་པའི་གནས་སྟངས་རེད་འདུག་བ། དཔེར་ན་ཁས་ལེན་མེད་དང་མེད་པའི་གནས་སྟངས་ཡིན་དང་མ་ཡིན། ད་ཁ་སང་ཌོ་ནལ་ཁྲོམ་ཚུར་ད་ཁ་ཆེ་རྒྱལ་ཁབ་ཚོ་ཡོང་སྐབས་སུ་ཨི་ཟི་རལ་ལ་འགྲོ་ཡ་རེད་མི་འདུག་བ། ད་སྤྱིར་བཏང་ཁོ་དཔེ་ཉེ་བོ་ར་ཨི་ཟི་རལ་དང་སའུ་དི་ཚོ། ད་སྤྱིར་བཏང་ཁོ་ཌོ་ནལ་ཁྲོམ་གྱི་འཚམས་གཟིགས་དང་པོ་དེ་ཨི་ཟི་རལ་འགྲོ་གི་ཡིན་ན་མིན་ན་གང་ལྟར་ཅིག་ལམ་པ་དཀྱིལ་མ་གཅིག་བསྡད་མཁན་འགྲིག་རོ། ཡིན་ན་དེ་ཡང་བསྡད་ཀྱི་མི་འདུག་བ། དེ་འདྲ་སོང་ཙང་ད་ལྟའི་ཁོ་གཉིས་ཏིག་འཁྲུག་གི་ཡོད་དེ་གསལ་བོ་གསལ་རྐྱང་རེད་བ། རོ། དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆར་ཨི་ཟི་རལ་གྱི་བྱེད་སྟངས་ཏིག་འགྲིག་གི་མེད་དེ་གསལ་བོ་གསལ་རྐྱང་རེད་འདུག་བ། ད་དེ་ཡང་དཔེར་ན་ཨི་ཟི་རལ་གྱི་བྱེད་སྟངས་འགྲིག་གི་མེད། བྱེད་སྟངས་འགྲིག་གི་མེད་པ་དང་དེ་ལ་གང་ལྟར་ཅིག་མོས་མཐུན་མེད་པ་དེ་མོས་མཐུན་མེད་མཁན་དེ་ཌོ་ནལ་ཁྲོམ་ཙམ་མ་ཡིན་པ་ཨ་ནི་ཧྥ་རན་སི་སྲིད་འཛིན་མེག་རོན་ཡང་འདི་སྒང་ལ་མོས་མཐུན་མི་འདུག་བ། དཔེར་ན་ད་ཁ་སང་ཚེས་ཕལ་ཆེར་14་གི་ཉིན་སོགས་ལ་མེག་རོན་གྱི་ངོས་ནས་ནེ་ཐན་ཡ་ཧུ་ལ་ཞེ་པོ་སྐྱོན་བརྗོད་བྱས་ཡོད་འདུག་བ། ད་དེ་གང་ལྟར་ད་ལྟ་ཟེར་ལ་ད་ལྟ་ནེ་ཐན་ཡ་ཧུ་གཞུང་གི་ངོས་ནས་ནི་གྷ་ཟ་ནང་ལ་ད་ལྟ་ཅིག་ཉི་མ་ཉི་མ་དགོས་མཁོ་རྒྱུ་ཅ་ལག་ཚང་མ་མ་བཏང་ཟེར་དེ་ཚོ་བཀག་ཡ་དེ་རྦད་དེ་ཁས་ལེན་བྱེད་མ་ཐུབ་པའི་དེ་རེད། ད་ཅིག་བྱེད་སྟངས་རེད་ལ་དེ་རིགས་གང་ལྟར་སྐྱོན་བརྗོད་ཞེ་པོ་བྱས་འདུག་བ། རོ། ཨ་ནི་ད་དེ་གི་སྐྱོན་བརྗོད་བྱས་ཚུལ་ལ་ཡང་ནེ་ཐན་ཡ་ཧུ་ངོས་ནས་ཚུར་མེག་རོན་ལ་སྐྱོན་བརྗོད་བྱས་ཡོད་འདུག་རྦད་དེ། མེག་རོན་གྱི་ཅིག་བྱེད་སྟངས་དེ་མེག་རོན་གྱི་དེར་ད་ཅིག་སྐད་ཆ་བཤད་སྟངས་ཚོ་རྦད་དེ་ད་དོ་གང་ལྟར་མེག་རོན་དེ་དྲག་སྤྱོད་ཚོགས་པ་ལ་རྒྱབ་སྐྱོར་བྱས་ཡོད་བ། ཡང་མ་གང་ལྟར་ཅིག་ཧ་མ་སི་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་དེ་རིགས་གང་ལྟར་བས་འགྲེལ་བརྗོད་དེར་བྱས་འདུག་བ། རོ། དེ་ཚོ་ལ་ལྟ་ཡའི་སྐབས་སུ་གང་ལྟར་ད་ལྟ་ཟེར་ལ། ཨི་ཟི་རལ་གྱི་བྱེད་སྟངས་འདི་ག་ལ་ཏིག་ཙམ་འགྱུར་བ་ཞིག་མ་བཏང་ན་རྒྱ་ཆེ་རྒྱ་གང་ལྟར་མ་འོངས་པ་ཨི་ཟི་རལ་ལ་ཁོ་རང་ལ་དཀའ་ངལ་འཕྲད། ཨ་ནི་ཡང་མ་ན་གང་ལྟར་ཅིག་འཛམ་གླིང་རྒྱལ་སྤྱི་དང་རྒྱལ་སྤྱིའི་མི་མང་གིས་ཨ་ནི་ཨི་ཟི་རལ་ལ་ལྟ་སྟངས་དེ་ཞེ་པོ་ཞིག་གང་ལྟར་འགྱུར་བ་འགྲོ་ཡ་དེ་རིགས་གང་ལྟར་བས་ཉེན་ཁ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་འདི་ག་ཟེར་དེ་ད་ཨི་ཟི་རལ་ད་ད་ལྟ་ཨི་ཟི་རལ་གཞུང་གི་བྱེད་སྟངས་དེ་འགྲིག་གི་མེད་པ་དེ་ཕྱིའི་རྒྱལ་ཁབ་དང་ཕྱིའི་མི་ད་མི་ངོ་རྒོལ་བྱས་ཙམ་མ་ཡིན་པ་ཨི་ཟི་རལ་ཁོ་རང་ནང་ལ་ཡོད་རྒྱུ་ད་ཅིག་ཨི་ཟི་རལ་གྱི་ཕྱོགས་འགལ་ཚོགས་པ་ཨ་ནི་དེ་ཙམ་མ་ཡིན་པ་ཨི་ཟི་རལ་གྱི་དེ་རེད་ད་ཅིག་མི་མང་མང་པོ་དེ་ལ་ངོ་རྒོལ་བྱས་ཡོད་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ད་ག་ཟེར་དེ་ཨི་ཟི་རལ་གྱི་ངོས་ནས་ཨ་ནི་གྷ་ཟ་ནང་ལ་ད་འགོ་ནས་བཙན་འཛུལ་བྱས། ཨ་ནི་བཙན་འཛུལ་འགོ་ནས་ཙམ་མ་ཡིན་པ་དེ་བཙན་འཛུལ་གཞི་རྒྱ་ཆེ་རུ་བཏང་ཚུལ་སྒང་ལ་ཨ་ནི་ཨི་ཟི་རལ་གྱི་དེ་རེད་ད་ཅིག་དམག་དཔོན་ཟུར་མང་པོ་སྐྱོན་བརྗོད་བྱས་གནས་ཚུལ་ཐོན་གྱི་འདུག་བ། རོ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ནེ་ཐན་ཡ་ཧུ་གཞུང་གི་བྱེད་སྟངས་ཏིག་ཙམ་འགྲིག་གི་མེད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད། ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ག་ཟེར་དེ་ཚེས་14་གི་ཉིན་ཚེས་14 13 14་ནང་ལ་ད་གྷ་ཟ་ནང་ལ་ད་གང་ལྟར་ཨི་ཟི་རལ་གྱི་གཏོར་སྐྱོན་ནས་མི་100་ཙམ་གང་ལྟར་ཞིག་བསད་རེད། ད་དེ་གི་ད་མི་100་བསད་གང་ལྟར་ད་གཏོར་སྐྱོན་དེ་ཨི་ཟི་རལ་གྱིས་ག་རེ་བྱས་ནས་བཏང་ཟེར། ད་དེ་སྒང་ལ་ཨི་ཟི་རལ་གྱི་འགྲེལ་བཤད་ག་རེ་བརྒྱབ་ཟེར་ན། ད་དེ་སྐབས་སུ་ཨི་ཟི་རལ་གྱི་ངོས་ནས་དེར་ད་ཅིག་ད་ཧ་མ་སི་དེར་ད་ཅིག་འགོ་ཁྲིད་མཐོ་ཤོས་མོ་ཧམ་མད་སིན་ཝར་ལབ་མཁན་དེ་བསད་ཡ་ཆེད་དུ་གཏོར་སྐྱོན་བཏང་ཡིན་ལབ། ད་དཔེར་ན་དེ་ཨི་ཟི་རལ་གྱི་ད་ལྟ་དེ་སྐབས་སུ་ཨི་ཟི་རལ་གཏོར་སྐྱོན་བཏང་སྐབས་སུ་ད་ལྟ་གྷ་ཟ་ནང་ལ་ཡོད་རྒྱུ་གི་སྨན་ཁང་གཉིས་ལ་དེ་རིང་གཏོར་སྐྱོན་བཏང་འདུག་བ། དཔེར་ན་སྨན་ཁང་གཅིག་དེ་ག་ཟེར་དེ་ཡུ་རོ་པིན་སྨན་ཁང་ཡུ་རོ་པིན་ཧོ་སི་པི་ཊལ་ལབ་དེ་རེད། ད་ཅིག་ཡུ་རོབ་ཀྱི་སྨན་ཁང་ཞིག་དང་ཨ་ནི་སྨན་ཁང་གཞན་མ་ཞིག་ནཱ་སར་སྨན་ཁང་ལ་དེ་རེད། གང་ལྟར་སྨན་ཁང་གཉིས་ལ་དེ་ནི་གཏོར་སྐྱོན་བཏང་འདུག་བ། ད་རྡོག་རྡོག་གང་ལྟར་ད་ག་ཟེར་དེ་གི་སྨན་ཁང་ནང་ལ་ཨ་ནི་ཧ་མ་སི་གི་ཚོགས་མི་ཡོད། ཚོགས་མི་ཡོད་ཙམ་མ་ཡིན་པ་ད་དེ་གང་ལྟར་འགོ་ཁྲིད་གཞན་ཚོ་དེ་གང་ལྟར་ཕ་གི་ནང་ཡིབ་བཞག་ཟེར་རོ། དེ་འདྲ་སོང་ཙང་ཨ་ནི་ཁོ་ལྐོག་གསོད་བཏང་ཆེད་དུ་ཨ་ནི་ཁ་སང་གཏོར་སྐྱོན་བཏང་ལབ་རོ། ད་ཡིན་ན་ཁ་ལོ་ད་དེ་འདྲ་གི་དམིགས་ཡུལ་ཅིག་ལ་གཞིགས་བྱས་གཏོར་སྐྱོན་བཏང་ཡོད་ན་ད་གང་ལྟར་ཁོ་བསད་ཐུབ་ཡོད་བསད་ཐུབ་ཡོད་མེད་དེ་རིང་ཡང་གནས་ཚུལ་ད་ཅིག་གལ་ཐེ་ཡ་མི་འདུག་བ། ད་དོ་དོ་གང་ལྟར་བསད་ཐུབ་ཡོད་ས་མ་རེད། གལ་སྲིད་བསད་ཐུབ་ཡོད་ན་གནས་ཚུལ་ལམ་སང་ཐོན་གྱི་རེད་བ། ད་དེ་ཡང་དུ་ག་ཟེར་དེ་ད་མོ་མར་སིན་ཝར་ཆ་བཞག་ན་ད་དེ་ད་ལྟ་དེ་ག་ཟེར་དེ་ད་ཧ་མ་སི་གི་འགོ་ཁྲིད་མཐོ་ཤོས་ཡ་ཉ་སིན་ཝར་གི་འོག་མ་ཆགས་ཡོད། ད་ཡ་ཉ་སིན་ཝར་ན་ནིང་དུ་ཨི་ཟི་རལ་གྱི་དམག་མི་བསད་ཚར་བ། འདི་གི་ཡ་ཉ་སིན་ཝར་རྗེས་ལ་ད་མོ་མར་དིབ་ལབ་མཁན་ཅིག་ཡོད། ད་མོ་མར་དིབ་ལབ་ཡག་སྐབས་སུ་ད་ཧ་མ་སི་གི་བས་དེ་དམག་མི་ཚོགས་པ་གི་ཡིན་ན་མིན་ལ་ད་ཁོ་ཡང་ཨི་ཟི་རལ་བསད་ཚར་བ། ད་དེ་འདྲ་སོང་ཙང་ད་ལྟའི་ཆ་ལ་ད་ཁོང་ཚོ་བསད་ཚར་རྗེས་ལ་ད་ཧ་མ་སི་འགོ་ཁྲིད་མཁན་ཨ་ནི་ཧ་མ་སི་སྣེ་ཁྲིད་མཁན་གྱི་འགོ་ཁྲིད་ཡིན་ན་མིན་ན་དེ་ད་ད་ལྟ་གི་ཡ་ཉ་སིན་ཝར་གི་འོག་མ་མོ་མར་སིན་ཝར་རེད་ཤག་རོ། དེ་འདྲ་སོང་ཙང་ཁོ་བསད་ཆེད་དུ་གཏོར་སྐྱོན་བཏང་ཡིན་ལབ་རོ། ད་ཡིན་ན་གཏོར་སྐྱོན་བཏང་ན་ད་ཁོ་བསད་ཐུབ་ཡོད་མེད་དེ་འདྲའི་གནས་ཚུལ་ཞིག་གི་ཐེམ་དོ་ལྟར་དུ་ད་དེ་ཚོ་སྐོར་ལ་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཨ་ཆགས་ཤག་ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ཚེས་14་དང་13་ཟེར་ན་ད་ཅིག་ཨི་ཟི་རལ་ངོས་ནས་དེ་རེད་གྷ་ཛ་དེ་རེད་ད་ཅིག་སྨན་ཁང་གཉིས་ལ་གཏོར་སྐྱོན་དང་ད་དེ་གི་གཏོར་སྐྱོན་ཚོ་ཧང་སང་ཞེད་སྣང་ཚ་བོ་རེད་དོ་བས་དེ། ད་དཔེར་ན་དེ་གི་ད་གཏོར་སྐྱོན་བཏང་སྐབས་སུ་ཕལ་ཆེར་བམ་དེ་ཡང་ད་གང་ལྟར་ད་ང་ཚོ་དབྱིན་ཇི་སྐད་བྱས་ན་དེ་རེད་དོ་ཁ་ཟེར་དེ། བང་ཀར་བྷ་སི་ཊར་ལབ་མཁན་དེ་བམ་དེ་བེད་སྤྱོད་བྱས་ལ། བང་ཀར་བྷ་སི་ཊར་ལབ་སྐབས་སུ་ད་དེ་བམ་དེ་བས་དེ་ད་ང་ཚོ་ཐོག་གཅིག་པོ་གཏོར་ཡ་ཙམ་མ་ཡིན་པས་དེ་ས་འོག་ལ་འཛུལ་བྱས་ད་གང་ལྟར་ས་སྦུག་ནང་ལ་གཏོར་མཁན་དེ་རེད་བམ་དེ་རེད་འདུག་བ། འོ་དེ་འདྲའི་བམ་ཕལ་ཆེར་བེད་སྤྱོད་བྱས་ཡིན་ཟེར་ལ། ད་དཔེར་ན་ཁ་སང་གཏོར་སྐྱོན་བཏང་ཚར་རྗེས་ལ་ད་ཕར་ས་གནས་ད་ག་རང་ལྟ་ཡི་སྐབས་སུ་བས་དེ་ས་འོག་ལ་ཞེ་པོ་བྲིས་བཞག་འདུག་བས་དེ་བམ་དེ་གི་རོ། འོ་དེ་འདྲའི་ཕལ་ཆེར་བམ་དེར་བེད་སྤྱོད་བྱས་ཡིན་ཟེར་ལ། ད་དེ་ཡང་དཔེར་ན་དེ་གི་བམ་དེ་སྔོན་མ་དེ་ད་ཨི་ཟི་རལ་ངོས་ནས་དེ་ལེ་བྷ་ནོན་ལ་བེད་སྤྱོད་བྱས་རྗེས་དེ་ཧེ་སི་བྷོ་ལ་གི་འགོ་ཁྲིད་མཐོ་ཤོས་ཧ་སན་ན་སི་ར་ལ་ལབ་མཁན་དེ་བསད་རེད་བ། དེ་སྐབས་སུ་ཧ་སན་ན་སི་ར་སྤྱིར་བཏང་བས་དེ་ཁོ་ས་གི་འོག་ལ་བས་དེ་ས་སྦུག་ནང་བསྡད་རེད། དེ་ན་དེ་སྐབས་སུ་བམ་དེ་བེད་སྤྱོད་བྱས་ནས་བསད་རེད་བ། འོ་དེ་འདྲ་སོང་ཙང་ཁ་སང་དེ་འདྲ་གང་ལྟར་བེད་སྤྱོད་བྱས་ཡོད་དེ་རེད། གནས་ཚུལ་འདྲ་བོ་ཅིག་དེང་གི་ཚོད་ཡིན་ན་དེ་འདྲ་བེད་སྤྱོད་བྱས་ཡོད་ན་ད་དེ་ཧ་མ་སི་འགོ་ཁྲིད་དེ་མོ་མར་སིན་ཝར་དེ་བསད་ཚར་ཡོད་པའི་དེ་རེད། གནས་ཚུལ་ཞིག་གི་དེ་ཚོ་ད་དེ་ཚོ་སྐོར་ལ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ཨི་ཟི་རལ་དང་ད་ག་ཟེར་དེ་པེ་ལི་སི་ཐན་གཉིས་བར་གྱི་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་གནད་དོན་མཐའ་མ་དེ་ག་རེ་སྐོར་ད་དེ་ད་པ་ཀི་སི་ཐན་གྱི་ནང་ལ་ཡོད་རྒྱུ་དེ་ད་ཅིག་པ་ཀི་སི་ཐན་གྱི་མངའ་སྡེ་དེ་ད་བ་ལུ་ཅི་སི་ཐན་ལ་རོ། ད་དེ་གི་མངའ་སྡེ་དེ་ངོས་ནས་ད་ཅིག་པ་ཀི་སི་ཐན་འོག་ལ་བསྡད་མིན་པ། ད་གང་ལྟར་ཁོ་རང་ཚོ་རང་གི་དེ་ད་ཅིག་རང་བཙན་གྱི་རྒྱལ་ཁབ་ཞིག་བཟོ་ཡ་མིན་དེ་རེད། གང་ལྟར་པའི་གསལ་བསྒྲགས་ཅིག་བྱས་པའི་སྐོར་ལ་ཅིག་གང་ལྟར་བྱས། ད་དེ་ཡང་ང་ཚོ་ག་ཟེར་དེ་ད་པ་ཀི་སི་ཐན་གྱི་མངའ་སྡེ་བ་ལུ་ཅི་སི་ཐན་ལབ་མཁན་དེ་ག་པར་ཡོད་ལབ་ཟེར་ན། ད་དེ་ད་པ་ཀི་སི་ཐན་ལྷོ་ཕྱོགས་ལ་ད་གང་ལྟར་བས་ད་གང་ལྟར་དེ་ད་པ་ཀི་སི་ཐན་དེ་པ་ཀི་སི་ཐན་དང་ཨ་ར་པིན་མཚོ་རེད་བ། ད་དེ་གང་ལྟར་ཨ་ར་པིན་མཚོ་གི་འགྲམ་ལ་ཡོད་རྒྱུ་དེ་རེད། གང་ལྟར་མངའ་སྡེ་ཅིག་ཆགས་ཀྱི་རེད། ཨ་ནི་དེ་ཙམ་མ་ཡིན་པ་ད་དེ་གི་མངའ་སྡེ་རང་བྱུང་ཐོན་ཁུངས་སྒང་ནས་ཧང་སང་ཕྱུག་པོ་ཡིན་ལབ་ད། རོ། ད་ཡིན་ན་རང་བྱུང་ཐོན་ཁུངས་སྒང་ནས་ཞེ་པོ་ཕྱུག་པོ་ཡིན་པ་ནི་ད་གང་ལྟར་པ་ཀི་སི་ཐན་ནང་ལ་མངའ་སྡེ་སྐྱོ་ཤོས་ནང་སྐྱོ་ཤོས་དེ་ཁོང་ཚོ་རེད་འདུག་བ། འོ་དེ་འདྲ་སོང་ཙང་ནི་ཁོང་ཚོས་གོ་ཐོག་ག་ལ་ཟེར་ན། ད་པ་ཀི་སི་ཐན་གྱི་གཞུང་དང་པ་ཀི་སི་ཐན་གང་ལྟར་ད་ཅིག་མི་མང་ཚོ་ངོས་ནས་ད་ཁོང་ཚོ་ལ་དབྱེ་འབྱེད་བྱེད་པ་ནི་ཁོང་ཚོ་ལ་རྦད་དེ་ད་ཅིག་མཐོང་ཆུང་ཡང་མིན་ན་ཁོང་ཚོ་ལ་རྦད་དེ་གང་ལྟར་ད་ཅིག་གང་ལྟར་ད་ག་ལོ་ད་ཅིག་ད་ཊི་རིཊ་མེན་ཊི་ཏག་ཏག་བྱེད་མི་འདུག་ཟེར། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་ད་པ་ཀི་སི་ཐན་ལ་བསྡད་ཀྱི་མེད་ལབ། ད་དེ་ཡང་དཔེར་ན་ཁ་ཟེར་དེ་ད་དེ་མངའ་སྡེ་དེ་རྦད་དེ་རང་བྱུང་ཐོན་ཁུངས་ཕྱུག་པོ་ཡོད་ཙམ་མ་ཡིན་པ་ཨ་ནི་དེའི་མངའ་སྡེ་དེ་ནི་ཚོང་ལམ་དཔེ་གལ་ཆེ་བོ་ཁེལ་གྱི་འདུག་བ། ད་དེ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཁ་ཟེར་ཅིག་ཡོད་བ། ཁ་ཟེར་རྒྱལ་གཅིག་ལམ་གཅིག་ལབ་རེད་བ། དེ་གི་ལམ་པ་ཡིན་ན་ཅིག་དེ་ནི་ཁེལ་ཡོད་རེད་བ། ད་པ་ཀི་སི་ཐན་ནང་དེ་རེད། ད་ཅིག་ཞི་ཅིན་ཕིང་གི་རྒྱལ་གཅིག་ལམ་གཅིག་གི་ཚོང་གི་ལམ་པ་དེ་ཁེལ་རེད་བ། ད་དེ་གི་ལམ་པ་དེ་ནི་ཁེལ་འགྲོ་ཡོད་རེད། ད་ག་རེ་ཟེར་ན་ད་གང་ནས་ད་ཅིག་ཀ་ར་ཅི་ནས་མར་ཡོང་བྱས་ད་ཅིག་མཐའ་མ་ད་ང་ཚོ་ཨ་ར་པན་མཚོ་གི་དེ་ག་བ་དར་པོར་ཊི་སླེབས་ཡོད། ག་བ་དར་གྲུ་ཁ་ལ་སླེབས་ཡོད། དེ་ག་བ་དར་གྲུ་ཁ་ག་པར་རེད་ཟེར་ན། དེའི་མངའ་སྡེ་དེ་ན་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་ཚོང་གི་ལམ་པ་ཡག་པོ་ཁེལ་གྱི་ཡོད་བ། ཨ་ནི་དེ་ཙམ་མ་ཡིན་པ་རང་བྱུང་ཐོན་ཁུངས་ནི་དཔེ་ཕྱུག་པོ་འདུག་བ། འོ་དེ་འདྲ་སོང་སྤྱིར་བཏང་དེ་གི་མངའ་སྡེ་དེ་ཅིག་ཕྱུག་པོ་ཆགས་ཀྱི་ཡོད་ཡ་མིན་ན་ཁོང་ཚོ་ལ་དཔེ་ད་ཅིག་བགོ་བཤའ་ཏག་ཏག་རྒྱག་དགོས་ཡོད་རེད། ཁོང་ཚོ་ལ་གང་ལྟར་ཁོ་རང་ཅིག་ཡོད་བ་ནང་ལྟར་ཅིག་དགོས་ཡོད་རེད་ན་དེ་རག་གི་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་ད་ཁོང་ཚོ་པ་ཀི་སི་ཐན་ལ་བསྡད་ཀྱི་མེད་ལབ་རེད། ད་དཔེར་ན་བསྡད་ཀྱི་མིན་ཙམ་མ་ཡིན་པ་ད་གང་ལྟར་ཁ་སང་ཕལ་ཆེར་ཚེས་14 13 14་ནང་ལ་ཨ་ནི་ད་དེ་དེ་ད་བ་ལུ་ཅི་གི་དེ་ད་ཅིག་འགོ་ཁྲིད་ཚོ་ངོས་ནས་རྦད་དེ། གསར་འགོད་གསལ་བསྒྲགས་ཡང་མིན་དེ་འདྲའི་གང་ལྟར་བསྒྲགས་གཏམ་སྤེལ་ཚར་འདུག་ད་ག་རེ་ཟེར་ན་ཁོང་ཚོ་རྦད་དེ་པ་ཀི་སི་ཐན་ལ་བསྡད་མེད་ཟེར། ད་ང་ཚོ་རྦད་དེ་བ་ལུ་ཅི་རང་བཙན་རྒྱལ་ཁབ་བཟོ་ཚར་ཡིན་ཟེར། ཨ་ནི་ང་ཚོ་རང་བཙན་རྒྱལ་ཁབ་བཟོ་ཚར་མ་ཡིན་པ་བཟོ་ཚར་ཡ་ཙམ་མ་ཡིན་པ་རྒྱ་གར་གྱི་ངོས་ནས་ད་ང་ཚོ་རང་བཙན་རྒྱལ་ཁབ་ངོས་འཛིན་བྱེད་རོགས་གྱིས་ཟེར། རེད་བ། ཨ་ནི་དེ་ཙམ་མ་ཡིན་པ་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཨ་ནི་ང་ཚོ་དེ་རེད་ད་ཅིག་གཞུང་ཚབ་ཅིག་བཙུགས་ཆོག་གི་གང་ལྟར་གོ་སྐབས་སྤྲད་རོགས་གྱིས་ལབ་འདི་རེད་གང་ལྟར་བས་ཁོང་ཚོ་རེ་སྐུལ་དང་ཞུ་ཚར་འདུག་བ། རེད་བ། དེ་འདྲ་སོང་ད་གང་ལྟར་ད་ལྟའི་ཆར་པ་ཀི་སི་ཐན་ལ་གང་ལྟར་ད་ཅིག་རྙོག་དྲ་ཤུགས་ཆེ་བོ་ཞེ་པོ་ཅིག་སླེབས་ཡོད། ད་ཅིག་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་པ་ཀི་སི་ཐན་ནང་ལ་དྲག་ཆས་པའི་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་བ། རེད་བ། དེ་ན་ད་ད་ལྟའི་ཆར་བ་ལུ་ཅི་རྙོག་དྲ་དེ་ཞེ་པོ་ཤུགས་ཆེ་བོ་སླེབས་འདུག་བ། ད་དེ་ཡང་གང་ཟེར་དེ་བ་ལུ་ཅི་ངོས་ནས་ཨ་ནི་དེ་འདྲའི་གང་ལྟར་ད་ཅིག་རང་བཙན་བཟོ་ཡས་སོ་རང་བཙན་རྒྱལ་ཁབ་ཟེར་དེ་ཙམ་མ་ཡིན་པ་ད་བ་ལུ་ཅི་ནང་ལ་ཡོད་རྒྱུ་དེ་ད་ཅིག་བ་ལུ་ཅི་ལི་བྷ་རེ་ཤན་ཨར་མི་ལབ་མཁན་ཅིག་ཡོད་བ། བ་ལུ་ཅི་གསར་བརྗེ་དམག་མི་རེད་བ། ད་དེ་གསར་བརྗེ་དམག་མི་ནས་པ་ཀི་སི་ཐན་དམག་མི་ལ་ག་ཚོད་དཀའ་ངལ་འཕྲད་ས་རེད། ད་བས་ཕལ་ཆེར་བས་དེ་ད་ཨིན་ཇི་སྐད་ནས་ཨེ་ཊེག་ལབ་རེད། དེ་རེད་གཏོར་སྐྱོན་ཕལ་ཆེར་ཐེངས་མ་བས་དེ་55་བཏང་ཚར་འདུག་དེ་ནང་ལ་པ་ཀི་སི་ཐན་དམག་མི་དང་ཉེན་རྟོག་པ་ག་ཚོད་བསད་ས་རེད། འོ་དེ་འདྲ་སོང་ཙང་ད་ག་ད་ལྟའི་ཆར་ད་ཁོང་ཚོ་ཅིག་པ་ཀི་སི་ཐན་འོག་ལ་བསྡད་བསྡད་པ་མ་སོང་ད་ལོགས་ཀ་བསྡད་ཀྱིན་ལབ། ད་དཔེར་ན་དེ་གི་ད་ བ་ལུ་ཆི་དམག་མི་ཚོ་ངོས་ནས་པ་ཀི་སི་ཐན་དམག་མི་དང་མཉམ་དུ་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་རྒྱ་མི་གིས་དེར་ད་ཅིག་ལས་ཀ་ཞིག་གཉེར་རེད། ཡང་རྒྱ་མིས་དེར་ག་ཚོང་པ་ཚོ་ལ་གཏོར་སྐྱོན་མང་པོ་བཏང་ཚར་བ། མང་པོ་བསད་ཚར་བ་ཁོང་ཚོས་རེད་བ། དེ་འདྲ་སོང་ད་ག་ད་ལྟའི་ཆ་ཁོང་ཚོ་བས་དེ་ལོགས་ཀ་ཞེ་པོ་ཞིག་བསྡད་མི་དེ་རིགས་གང་ལྟར་བས་ད་ཅིག་བསྒྲགས་གཏམ་བཟོ་འདྲ་ཅིག་གང་ལྟར་སྤེལ་ཡོད། ད་ནི་བསྒྲགས་གཏམ་སྤེལ་བ་ན་དེ་གང་ལྟར་ཁོང་ཚོ་ཅིག་ལོགས་ཀ་བསྡད་ཐུབ་ཀྱི་མི་འདུག་ད་ཁོང་ཚོ་རྗེས་ལ་ལྟ་ཡ་ཆགས་ཀྱི་འདུག་བ། རོ། ད་དེ་མདོ་དོན་གང་ལྟར་ཁོང་ཚོ་ལོགས་ཀ་བསྡད་ཐུབ་ཡ་ལ་ད་ཅིག་རྒྱལ་ཁབ་གཞན་མ་ཞིག་རྒྱབ་སྐྱོར་མེད་ད་ཁོ་བསྡད་ཐུབ་ཡ་ཁག་པོ་རེད་བ། གང་ལྟར་པ་ཀི་སི་ཐན་དམག་མི་ནས་ཁོ་ཚོ་ཏག་ཏག་བཟོ་ཡི་རེད་བ། རོ། ཁོ་ཚོ་ད་དམག་དང་གང་ཅི་ཁོ་ཚོ་དེ་སྐྱོ་ཡི་རེད་བ། ད་ཡིན་ན་དཔེར་ན་རྒྱ་གར་འདྲ་བོ་ད་ཚོ་ད་རོགས་པ་བྱས་ན་ཡང་ཅིག་ལྟ་ཡ་བྱས་རེད་བ། དཔེར་ན་སྔོན་མ་རྒྱ་གར་1970་སྐབས་སུ་བང་ལ་དེ་ཤི་ལ་རོགས་པ་བྱས་བྱས་བང་ལ་དེ་ཤི་རྒྱལ་ཁབ་ཟེར་རེད་བ། འོ་དེ་ནང་ད་ཅིག་ཡང་ད་ལྟ་ཅིག་ཁག་པོ་རེད། དེ་ཡིན་ན་ད་དེ་འདྲ་ཅིག་བྱུང་ན་ཡང་ཁོ་བསམ་བློ་ཞིག་བཏང་ཡ་རེད། དེ་མ་གཏོགས་བ་ལུ་གཅིག་པོ་ཅིག་དེ་འདྲ་བྱས་ནས་ད་ཕར་ཅིག་དེ་ཁག་པོ་འདྲ་བོ་ཅིག་རེད་བསམ། ད་ཡིན་ན་དུང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ཨ་ནི་ད་དེ་གི་མཉམ་དུ་ད་བ་ལུ་ཅི་སི་ཐན་ལབ་མཁན་ཁོ་རང་ལོ་རྒྱུས་ལ་ལྟ་བ་ན་ད་ཕལ་ཆེར་སྔོན་མ་ད་1947་སྔོན་ལ་ད་དེ་འདྲ་བཞག་ཙང་དེ་ད་ཅིག་རྒྱལ་པོ་འོག་ལ་གི་དེ་རིགས་གང་ལྟར་ད་ཅིག་ས་ཆ་འདྲ་བོ་ཅིག་རེད་ཤག་དེ་ནས་གང་ལྟར་ཕལ་ཆེར་1948་སྐབས་སུ་ཨ་ནི་པ་ཀི་སི་ཐན་འོག་ལ་སླེབས་ཡང་གང་ལྟར་པ་ཀི་སི་ཐན་གི་ས་རྒྱུ་དེ་རིགས་གང་ལྟར་བས་ད་ས་ཆ་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་བརྙན་ཐུང་གི་ནང་ལ་ཨ་ནི་སྐད་ཆ་བཤད་ད་ཅིག་གནད་དོན་གལ་ཆེ་གསུམ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་རེད། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཡང་ནི་ང་ཚོ་ག་ཟེར་དེ་ད་སང་ཉིན་གནངས་ཚོ་ཡང་གནས་ཚུལ་གལ་ཆེ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་བརྙན་ཐུང་འདིར་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད་ལ། དེ་བཞིན་ད་དེ་མཐའ་མ་ལ་ངའི་བརྙན་ཐུང་ཚང་མ་བརྙན་ཐུང་གཟིགས་མཁན་ཚང་མ་ལ་ངས་རེ་སྐུལ་ཞུ་ཡ་ཅིག་ལ་ཨ་ནི་གལ་སྲིད་ངའི་བརྙན་ཐུང་འདི་ཕན་ཐོགས་ཡོད་ན་ཨ་ནི་ཕར་ཚུར་གང་མང་བརྒྱུད་སྐུར་བྱེད། བརྒྱུད་སྐུར་བྱས་ཙམ་མ་ཡིན་པ་ད་ཅིག་མཆན་སྤྲད་སོ་ར་དགའ་རྟགས་སྤྲད་ཨ་ནི་དེ་གི་མཉམ་དུ་ཚོགས་ཞུགས་གང་མང་བྱེད་ཐུབ་ཨ་ནི་དེ་རྒྱ་ཆེ་རྒྱ་ང་ཚོ་ཚང་མ་ལ་ཕན་ཅིག་ཐོགས་སོང་། དེ་འདྲ་སོང་ཚང་མ་དེ་འདྲ་བྱེད་ཐུབ་ཡས་ངས་དེ་རེད་ད་ཅིག་རེ་བ་ཅིག་ཞུ་ཡིན། ལགས་སོ། ཨ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་སང་ཉིན་ན་ཡང་ག་ལེ་ག་ལེ་མཇལ་ཡོང་།